ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་2ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་ལྟའི་ད་ཁ་སང་སྤྱི་ཟླ་9པའི་ཚེས་1ཉིན་ཚོ་ལ་ད་ཡུཀ་རེན་དེར་ད་ཅིག་ད་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཀྱི་བཟོ་ར་ཡང་མེད་ན་ཨ་ནི་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་ལྟའི་ད་ཁ་སང་སྤྱི་ཟླ་8པའི་ད་ཅིག་ཚེས་30དང་ཨ་ནི་ཚེས་ད་31ནང་ལ་ད་ར་ཤི་ཡའི་ཁ་ལ་ད་ཅིག་བདེ་སྲུང་བཀའ་བློན་དང་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་དེར་ད་ཅིག་དམག་མི་ཁྱོན་ཡོངས་ལ་ཨ་ནི་སྟངས་འཛིན་བྱས་དེ་རིང་གང་ལྟར་བས་དམག་སྤྱི་ཆེན་མོ་དེ་གཉིས་ངོས་ནས་ད་ཅིག་གསལ་བསྒྲགས་ཀྱི་བཟོ་ཡ་མ་ག་ད་བས་ད་ཅིག་ཁ་ལོ་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ན། ད་དེ་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་གང་ལྟར་བས་ད་ཅིག་དམག་སྤྱི་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞེ་པོ་ཞིག་ཐོབ་ཀྱི་ཡོད་པ། ཡང་མེད་ན་ར་ཤི་ཡའི་དམག་མི་ངོས་ནས་ཁ་ལོ་ད་ཅིག་ཡུཀ་རེན་ས་ཆ་ཞེ་པོ་ཞིག་ཟ་གི་ཡོད་དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་བྱས་སོང་། དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་རྒྱལ་ཁ་ཐོབ་པས་དང་ཨ་ནི་དེ་ཁ་ལོ་ད་ཅིག་གང་ལྟར་ས་ཆ་ཟ་ཡས་སོགས་རྒྱབ་ལོགས་ལ་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ར་ཤི་ཡའི་ངོས་ནས་ཁ་ལོ་ད་ཅིག་དམག་སྤྱི་གི་བཟོ་ར་ཡང་མིན་ན་ཁ་ལོ་ད་ཅིག་ཐབས་ཇུས་བཟོ་ར་གསར་པ་དེར་བཏིང་ཡོད་པའི་དེ་རིགས་གང་ལྟར་བས་གསལ་བསྒྲགས་བྱས་སོང་བ། དཔེར་ན་དེ་ཙམ་མ་ཡིན་པ་ད་ད་རུང་དེ་ལྟར་ར་ཤི་ཡའི་དམག་སྤྱི་ཆེན་མོ་དེ་ངོས་ནས་ཨ་ནི་ཡང་གསལ་བཤད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་འདི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་དེ་རུ་ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཅིག་ཟ་ཡག་ཐབས་ཤེས་བྱས་ཡིན་པ། ཨ་ནི་འདི་ཐབས་ཤེས་བྱས་པ་ནང་དེ་ད་འདི་གི་ས་ཁུལ་དེ་ཚོ་ད་ད་ལྟ་ཚེ་ལ་གང་ལྟར་བརྒྱ་ཆ་དུ་མ་སོང་ག་ལ་གང་འཚམ་བས་ད་ཅིག་གང་ལྟར་70་80ཡོད་མ་གང་ལྟར་90ཙམ་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་བྱས་སོང་། འོ་དེ་རེད་སོང་ད་འདི་གང་ལྟར་གསལ་བསྒྲགས་བྱས་ད་འདི་གང་ལྟར་གསལ་བཤད་བྱས་སོང་རྦད་དེ་རྫུན་མ་རེད་ལབ་དེ་རེད་གང་ལྟར་བས་གསལ་བཤད་ཡམ་དེ་རེད་གང་ལྟར་བས་གསལ་བསྒྲགས་འདྲ་བོ་ད་ཡུཀ་རེན་ཁ་ལོ་ད་ཅིག་དམག་མི་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས་བྱས་ནི་དེ་འདྲའི་ཁ་ལོ་ད་རྫུན་མ་ཡིན་པའི་གསལ་བཤད་ཙམ་མ་ཡིན་པ་ནས་ད་ཡུཀ་རེན་དམག་མི་ལས་ཁུངས་ནས་གང་ལྟར་བས་ད་རྒྱུ་མཚན་འདྲ་བོ་ག་རེ་བྲིས་འདུག་ལབ་ན། ད་འདི་སྤྱིར་བཏང་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་ཅིག་ར་ཤི་ཡའི་དམག་སྤྱི་ཆེན་མོ་དེ་ལབ་པ་ནང་ད་ཡི་ད་གང་ལྟར་ད་ལོ་དབྱར་ཁ་ཨ་ནི་གང་ལྟར་བས་དམག་སྲིད་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཁ་ལོ་ད་ཅིག་དམག་སྤྱི་གསར་པ་དང་ཨ་ནི་ཐབས་ཇུས་གསར་པ་བཏིང་ཡ་རེད། ད་ཡིན་ན་དེ་འདྲའི་དམག་སྤྱི་གསར་པ་དང་ཐབས་ཇུས་གསར་པ་བཏིང་ཡ་ནང་ད་ཡི་གང་ལྟར་ད་འདི་གི་བཏིང་ཡའི་རྒྱབ་ལོགས་ལ་གང་ལྟར་འཆར་གཞི་རུ་ད་འདི་གི་འཆར་གཞི་དེ་གང་ལྟར་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་དང་ར་ཤི་ཡའི་དམག་སྤྱི་ཆེན་མོ་དེ་ལབ་པ་ནང་ད་གི་དེ་འདྲ་གས་གྲུབ་ཡོད་མ་རེད། ད་དཔེར་ན་གྲུབ་མེད་པ་དེ་དཔེར་ན། སྤྱིར་བཏང་ར་ཤི་ཡ་ངོས་ནས་ས་ཆ་མང་པོ་ཞེ་པོ་ཐབས་ཤེས་བྱས་བལྟས་ན་དེ་ཐབས་ཤེས་བྱས་པ་ནང་ད་ཡིན་པ་དེ་ད་ལྟ་བར་དུ་ད་རུང་ཡང་གང་ལྟར་ད་ཅིག་དཔེར་ན་གྲོང་ཁྱེར་ཅིག་གཙང་མ་གཙང་རྐྱང་གས་ཟ་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ར་ཤི་ཡའི་བདེ་སྲུང་བཀའ་བློན་དང་ར་ཤི་ཡའི་དམག་སྤྱི་ཆེན་མོ་ཡིས་གང་ལྟར་བས་གསལ་བསྒྲགས་བྱས་ཁ་ལོ་ད་ཅིག་མི་སེམས་འཁྲུག་ཡས་ཡིན་པ་ཁ་ལོ་ད་ཅིག་མི་ལ་མགོ་སྐོར་བཏང་ཞིག་གང་དེ་འདྲས་ཀྱི་ད་གསལ་བསྒྲགས་དང་དེ་འདྲས་གང་ལྟར་གསལ་བཤད་འདྲ་བོ་བྱས་གསལ་བཤད་བྱེད་རྒྱུ་འདྲ་བོ་རེད་ལབ་དེ་འདྲས་གང་ལྟར་བས་གསལ་བཤད་ཅིག་དེ་ནང་ང་ཚོ་ག་ཟེར་དེ་ཡུཀ་རེན་དམག་མི་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་ཉིན་མོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ད་ཁ་སང་སྤྱི་ཟླ་9པའི་ཕལ་ཆེར་ཚེས་1ཉིན་ཚོ་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་ཁ་ལོ་ད་ཅིག་གང་ལྟར་བས་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་ཁ་ལོ་གང་ལྟར་ཅིག་དམ་བཅའ་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་ཡས་དང་གྲོང་ཁྱེར་ཆེ་ཁག་ཙམ་མ་ཡིན་པ་ད་དེ་གང་ལྟར་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་རླུང་ག་ལ་ད་ཆུ་མཛོད་དང་གློག་ཁང་ལ་འདི་ནས་གཏོར་སྐྱོན་ཞེ་པོ་བཏང་གི་འདུག་འོ་དེ་འདྲ་སོང་ད་དེ་གང་ལྟར་གཏོར་སྐྱོན་བཏང་སོང་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ཨ་ནི་ཁས་ལེན་དྲག་པོ་ཞིག་སློག་ཡ་ཡིན་དེ་རེད་གང་ལྟར་ཁོ་རང་པས་གསལ་བསྒྲགས་ཡམ་དེ་རེད་གང་ལྟར་བས་དམ་བཅའ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས་ད་དེ་ཁས་ལེན་སློག་རྡོག་རྡོག་གང་ལྟར་བས་དེ་ར་ཤི་ཡའི་ས་ཁུལ་ནང་ལོགས་བས་དེ་ཞེ་པོ་ཞིག་གང་ལྟར་ཐག་རིང་པོ་ཙམ་གཏོར་སྐྱོན་དེར་བཏང་ཡིན་དེ་རེད་ཡང་གང་ལྟར་བས་ད་ཁས་ལེན་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཉིན་མོ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་ད་ལྟ་ཁ་སང་སྤྱི་ཟླ་9པའི་ཚེས་1ཡམ་ད་ལྟ་ཟླ་ངོ་ད་ལྟ་ཚེས་2ཀྱི་ཉིན་ཚོ་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པའི་ད་སྲིད་འཛིན་ལ་ད་སྲིད་འཛིན་ད་ལྟ་རྨོ་ལགས་ཞེས་པ་ད་དེ་ཨུ་སུ་ལ་ཝོན་ཌར་ལ་ཡན་དེ་རེད་གང་ལྟར་རྨོ་ལགས་ཞེས་ད་དེ་གི་རྨོ་ལགས་དེ་ཕལ་ཆེར་ད་ཡུ་རོབ་ཀྱི་རྒྱལ་ཁབ་ད་བལ་གི་རི་ཡ་ནང་གང་ལྟར་ད་དེ་འདྲའི་འཚམས་གཟིགས་ལ་གང་ལྟར་འགྲོ་ཞེས་ད་དེ་འཚམས་གཟིགས་འགྲོ་ཡི་ལམ་པ་ལ་གང་ལྟར་ད་ཅིག་གང་ལྟར་མོ་རང་འགྲོ་ས་གི་གནམ་གྲུ་ལ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་ཡོད་པ་ཡང་མ་གང་ལྟར་གནམ་གྲུ་འཕུར་ཡི་སྐབས་སུ་གང་ལྟར་བས་ད་ཅིག་ང་ཚོ་ཨིན་ཇི་སྐད་ནང་མ་སོང་ལོ་ཀེ་ཤོན་ཡང་མ་གང་ལྟར་བས་ད་ཅིག་ས་ཆ་ཏག་ཏག་ལྟ་ཉན་ལམ་ཁ་ཏག་ཏག་ལྟ་ཉན་རེད་བ། འོ་དེ་འདྲའི་གང་ལྟར་ད་འཕྲུལ་ཆས་དེ་ལ་ཨ་ནི་གང་ལྟར་བས་དཀའ་ངལ་འཕྲད་ཡོད་པ། ཨ་ནི་དེའི་དཀའ་ངལ་དང་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་ཨིན་ཇི་སྐད་ནང་ཧེག་ཡང་མ་ར་ཤི་ཡའི་ངོས་ནས་གང་ལྟར་དེ་ལ་གང་ལྟར་བས་གནས་དེ་ལ་བསྐྱལ་ཡོད་དེ་འདྲའི་གང་ལྟར་བས་ ད་གནས་ཚུལ་ཞིག་གང་ལྟར་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡས་དེ་རིང་གང་ལྟར་ཅིག་བྱེད་སྟངས་ལ་བརྟེན་བྱས་ད་དེ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཁ་ལོ་ད་ཅིག་ད་ལྟ་དཔེར་ན་བར་སྣང་ཁམས་ཚོ་ལ་ཡ་རོ་ད་ཅིག་དེ་འདྲས་ཀྱི་ཕར་ཚུར་ད་ལམ་པ་ལྟ་མཁན་གྱི་འཕྲུལ་ཆས་དང་དེ་འདྲས་གང་ལྟར་ཕར་གློག་ཀླད་ལ་གང་ལྟར་ཕར་སྟངས་འཛིན་བྱས་ནས་དེ་འདྲས་གང་ལྟར་མི་སེར་སྲུང་སྐར་དེ་རེད་ཡ་རོ། ད་དེ་འདྲས་ཀྱི་མི་སེར་སྲུང་སྐར་གང་མང་མང་ནི་གང་ཡག་ཡག་ཅིག་གང་ལྟར་ཅིག་བར་སྣང་ཁམས་ལ་བཞག་ག་ཡིན་མིན་དེ་འདྲས་གང་ལྟར་ཕར་ཡང་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ཨ་ནི་དམིགས་སུ་བཀར་དེ་འདྲ་བོ་བཞག་གི་ད་གང་ལྟར་མ་འོངས་པ་ར་ཤི་ཡའི་ངོས་ནས་འགོ་ནས་དེ་འདྲས་གང་ལྟར་ཕར་དཀའ་ངལ་ཞིག་མ་འཕྲད་ཆེད་དུ་ཨ་ནི་ཡང་དེ་འདྲ་འདྲ་བོ་ཅིག་བཞག་ག་ཡིན་པའི་དེ་འདྲས་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ག་ཟེར་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་སྲིད་འཛིན་ད་ལྟ་ཨུར་སུ་ལ་ཝོན་ཌར་ཕར་བལ་གྷི་རི་ཡ་འགྲོ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་མོ་རང་ངོས་ནས་ད་ཅིག་ག་ཟེར་དེ་ད་མ་འོངས་པ་ཅིག་ཡུཀ་རེན་དང་ར་ཤི་ཡ་དམག་དེ་མཇུག་སྒྲིལ་ཚར་རྗེས་ཀྱི་ཨ་ནི་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཨ་ནི་ཡུ་རོབ་ཀྱི་འགན་ག་རེ་འཁུར་རེད། ཡང་མ་ཡུ་རོབ་ཀྱི་གང་ལྟར་དམག་མི་བཏང་གི་རེད་བཏང་གི་མ་རེད་ལབ་མཁན་ཚོའི་སྒང་ལ་ཡང་མོ་རང་གང་ལྟར་ཕར་ད་ཅིག་གསལ་བསྒྲགས་ཙམ་མ་ཡིན་པ་གསལ་བཤད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས། ད་དེའི་གསལ་བཤད་དེ་ག་རེ་བྱས་ཟེར་ན། ད་དེ་གང་ལྟར་ཡུ་རོབ་ངོས་ནས་མ་འོངས་པ་ཡུཀ་རེན་ལ་དམག་མི་བཏང་གི་རེད་ཟེར། དེ་དམག་མི་དང་རྦད་དེ་multinational troop དང་multinational ལབ་སྐབས་སུ་རྒྱལ་ཁབ་མང་པོས་གང་ལྟར་དམག་མི་དེར་བཏང་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གང་ལྟར་དམག་མི་བཏང་ཡ་སོང་རྒྱབ་ལོགས་ལ་ཨ་ནི་ཨ་རིས་གང་ལྟར་ཕར་ད་ཅིག་རོགས་སྐྱོར་ཡོད་པ། ཨ་ནི་ཨ་རིས་དེ་ཚོ་གང་ལྟར་ཕར་ད་ཅིག་གང་ལྟར་རོགས་པ་བྱས་མི་དེ་རིགས་གང་ལྟར་ཁས་ལེན་དེར་ཡོད་པའི་གང་ལྟར་མོ་རང་ད་ཅིག་གསལ་བསྒྲགས་གལ་ཆེ་བོ་འདྲ་བོ་ཞིག་གང་ཡ་དེ་རིགས་གསལ་བཤད་དེ་རིགས་གང་ལྟར་གསལ་བཤད་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་དེ་ནས་གང་ལྟར་མོ་རང་དེ་རིགས་གསལ་བཤད་བྱས་སྒང་ལ་ཨ་ནི་ག་ཟེར་དེ་འཇར་མ་ནི་གི་བདེ་སྲུང་བཀའ་བློན་ད་ལྟ་པི་ཏྲིས་ག་རེ་ཟེར་ཁོ་ཡང་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་བརྗོད་ག་རེ་ཟེར་ད་དེ་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པའི་སྲིད་འཛིན་ཨུར་སུ་ལ་ཝོན་ཌར་ངོས་ནས་དེ་འདྲ་རྦད་དེ་གསལ་བཤད་བྱས་དེ་འདྲ་སྐད་ཆ་བཤད་དེ་རྦད་དེ་ནོར་རེད། རྦད་དེ་དང་པོ་དེ་ལ་གང་ལྟར་རྒྱལ་ཁབ་སུ་སུ་དམག་མི་བཞག་རེད། ཡང་མ་གང་ལྟར་རྒྱལ་ཁབ་སུ་སུ་དམག་མི་བཞག་ཡ་གང་ལྟར་གྲོས་བསྡུར་ལྷུག་པོ་གང་ལྟར་དེ་རྦད་དེ་གནས་ཚུལ་གཏན་མ་གི་ཐོག་ནས་དེ་འདྲ་གང་ལྟར་གསལ་བསྒྲགས་བྱས་ཚོ་གང་ལྟར་ཏག་ཏག་དེ་ཡིན་མ་དེ་ཚོ་གང་ལྟར་ནོར་ཡོད་ཡང་དེ་འདྲ་གང་ལྟར་ཕར་ད་ཅིག་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་བསྟན་སྤྱི་དང་དེ་འདྲ་ག་ཟེར་དེ་དེ་ངས་ཁ་སང་དུ་མང་པོ་ལབ་ཡ་ལབ་ཡིན་པ་ག་ཟེར་དེ་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཡུ་རོབ་ཀྱི་དམག་མི་ཕར་ཡུཀ་རེན་ལ་བཏང་དེ་སྒང་ལ་ཨ་ནི་ཡུ་རོབ་རྒྱལ་ཁབ་ཚང་མ་གི་ཁ་གཅིག་མཐུན་གྱི་མོས་མཐུན་གང་ཡང་མི་འདུག་ཨ། དཔེར་ན་ཧྥ་རན་སི་འདྲ་བོ་དང་དབྱིན་ཇི་ཁོ་ཚོ་བཏང་ཡ་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་འཇར་མ་ནི་དང་ཨི་ཊ་ལི་ཡང་ཁོ་ཚོ་དེ་བཏང་ལ་ཏིས་དཀའ་ངལ་ཡོད་རྒྱུ་སེམས་ཏིས་ངོ་རྒོལ་བྱེད་རེད་བ། དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གང་ལྟར་ཕར་དཀའ་ངལ་འཕྲད་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་9་པའི་ཚེས་1་ནས་འགོ་བཙུགས་བྱས་ད་ལྟ་རྒྱ་ནག་གི་ནང་ལོགས་དེར་ད་ཅིག་ད་ལྟ་རྒྱ་ནག་གིས་བཙུགས་བྱས་ཀྱི་ཚོགས་པ་ད་ལྟ་Shanghai Cooperation Organization ལ་དེའི་གང་ལྟར་ཚོགས་པ་དེ་ཚོགས་འདུ་གལ་ཆེ་བོ་ཚོགས་ཡོང་བ། འོ་ད་དེ་གི་ཚོགས་འདུ་ནང་ད་དཔེར་ན་ད་ལན་ད་ལྟ་ད་གང་ལྟར་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་འཛིན་སྲིད་བློན་མང་པོ་ཞེ་པོ་ཅིག་གང་ལྟར་སླེབས་ཡིན་པ། འོ་ད་དེ་སླེབས་སོང་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་སླེབས་དང་པུ་ཏིན་སླེབས་ཙམ་མ་ཡིན་པ་ནི་ད་ད་ལན་ད་དེ་གི་ཚོགས་འདུ་ནང་ལ་ཨ་ནི་པུ་ཏིན་ངོས་ནས་ཁ་ལོ་ད་ཅིག་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཤོར་གྱི་གང་ལྟར་ཕར་ནོར་འཁྲུལ་བཟོ་མཁན་ཡང་མ་གང་ལྟར་ཕར་ད་ཅིག་ཁ་ལོ་གང་ལྟར་གང་ལྟར་ཕར་དཀའ་ངལ་དེ་གང་ལྟར་འབྱུང་ས་གཙོ་བོ་དེ་ཨ་ནི་ར་ཤི་ཡས་ཡུཀ་རེན་ལ་དམག་རྒྱབ་རྒྱུ་དེ་འདྲ་གང་ཡང་མ་རེད། ར་ད་དུང་གང་ལྟར་ར་ཤི་ཡས་རྦད་དེ་ཡུཀ་རེན་བཙན་འཛུལ་བྱས་པ་ལ་བརྟེན་བྱས་ཨ་ནི་དཀའ་ངལ་བྱུང་རྒྱུ་གང་ཡང་མ་རེད། དེ་ལས་ལྡོག་སྟེ་ད་དེའི་དཀའ་ངལ་དེ་གི་འབྱུང་ས་དང་གང་ལྟར་དེའི་དཀའ་ངལ་བཟོ་མཁན་དེ་ནུབ་ཕྱོགས་རྒྱལ་ཁབ་རེད། ནུབ་ཕྱོགས་རྒྱལ་ཁབ་ག་འདྲ་ཟེར་ས་ད་དེ་ད་ལྟ་སྔོན་མ་2014་སྐབས་སུ་ད་ལྟ་ཡུཀ་རེན་ནང་ལ་མི་མང་ཡུཀ་རེན་མི་མང་སྐད་འབོད་ཞེ་པོ་བརྒྱབ་བྱས་ད་ལྟ་ཕར་ཏིས་ད་ཅིག་ར་ཤི་ཡ་ལ་ཉེ་བོ་བྱེད་མཁན་དེ་རེད། ད་ཅིག་ཡུཀ་རེན་སྲིད་འཛིན་ག་རེ་ཟེར་དེ་པེ་ཏྲོ་བར་ཕ་དེ་མར་ག་རེ་ཟེར་དེ་ཝིག་ཏོར་ཡ་ནུ་ཁོ་བིཆ་ཕུད་རོ། ད་དོ་ཐ་མ་དེར་ཁོ་རྦད་དེ་ར་ཤི་ཡ་ལ་བྲོས་དགོས་བྱུང་། འོ་དེར་སོང་ཙང་ཨ་ནི་དེ་གི་མི་མང་སྐད་འབོད་རྒྱབ་སྐྱོར་ཚོ་ད་ག་སེ་ཡུཀ་རེན་མི་མང་སྐད་འབོད་རྒྱབ་སྐྱོར་གང་ཡང་མ་ཡིན་པ་དེ་ལས་ལྡོག་སྟེ་དེ་གི་རྒྱབ་ལོགས་ལ་ཕར་བྱེད་མཁན་དང་རྒྱབ་ལོགས་ལ་གང་ལྟར་ཕར་ཁ་ལོ་ད་ཅིག་འཆར་གཞི་བཏིང་མཁན་ཚང་མ་ནུབ་ཕྱོགས་རྒྱལ་ཁབ་རེད། འོ་དེར་སོང་ད་འདི་གང་ལྟར་མི་མང་སྐད་འབོད་རྒྱབ་བྱས་སྲིད་འཛིན་ཕུད་དེ་རྦད་དེ་དྲག་པོ་གི་ལས་ཀ་དམག་མི་བྱེད་སྟངས་ཟེར་འོ་དེ་འདྲས་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་སྲིད་ཇུས་ཟིན་ད་དེ་འདྲས་གང་ལྟར་ཁོང་ཚོ་ད་ནོར་འཁྲུལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལན་གང་ལྟར་དཀའ་ངལ་གང་ལྟར་གང་ལྟར་ར་ཤི་ཡ། འོ་དེར་སོང་ད་རྡོག་རྡོག་གང་ལྟར་ཁ་ལོ་ད་ཅིག་ད་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་ད་ལྟ་དམག་ཤོར་གྱི་ད་རྒྱུ་མཚན་གཙོ་ཡང་མ་ཁ་ལོ་ད་ཅིག་གང་ལྟར་ཕར་ཁ་ལོ་ད་ཅིག་དཀའ་ངལ་བཟོ་མཁན་གཏེར་དཔོན་དེ་ནུབ་ཕྱོགས་རྒྱལ་ཁབ་འདྲ་བོ་རེད་ལ་འདི་འདྲ་གང་ལྟར་ཁོ་རང་ཕར་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་པུ་ཏིན་ངོས་ནས་ད་དེའི་ད་ལྟ་སྡིངས་ཆ་ཡང་ད་དེའི་ད་ལྟ་ཚོགས་འདུ་ནང་ལ་ཨ་ནི་དེ་འདྲ་གང་ལྟར་ཕར་ད་སྐྱོན་བརྗོད་བྱས་ཡང་དེ་འདྲ་གང་ལྟར་ཕར་གསལ་བཤད་བྱེད་ཀྱི་གནད་འགག་ད་ག་པར་ཐུག་ལབ་ན། ད་དེ་ད་ལན་ད་ལྟ་རྒྱ་ནག་ལ་ཚོགས་པའི་ཚོགས་འདུ་ཡང་ད་དེའི་ད་ལྟ་ཚོགས་འདུ་གི་སྡིངས་ཆ་འདྲ་བོ་དེ་ཆ་མཚོན་པ་ན་གང་ལྟར་ཕར་ད་ཅིག་ཐད་ཀར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ཕར་གང་ལྟར་ད་ཅིག་གང་ལྟར་འགྲན་བསྡུར་དང་ཉན་མ་གང་ལྟར་ཁོང་ཚོ་ལ་ཕར་ཁ་གཏད་བཅག་མཁན་དེ་འདྲས་ཀྱི་ཚོགས་འདུ་དེ་རིགས་གང་ལྟར་ཕར་ད་ཅིག་ཚོགས་པ་ཆེ་རུ་འོ་དེ་འདྲ་སོང་ཙང་ནི་པུ་ཏིན་ངོས་ནས་གང་ལྟར་དེ་གི་སྡིངས་ཆ་དེ་བེད་སྤྱོད་བྱས་བྱས་ད་ཅིག་གོ་སྐབས་ལེན་གྱི་ཡོད་བ་ཡང་མ་གང་ལྟར་ཕར་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་སྐྱོན་བརྗོད་བྱེད་རྒྱུ་ཆགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ད་ལྟ་བར་དུ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལྟ་སྟངས་དེ་ག་རེ་ཟེར་ན་ད་དེ་གང་ལྟར་ག་ལོ་ད་ཅིག་ དམག་དེ་རྒྱབ་ཉེན་གང་ལྟར་ཕའི་དཀའ་ངལ་དེ་བཟོ་ཉེན་དེ་ཨ་ནི་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལས་སླ་གི་རེད་བ། ཨ་ནི་དམིགས་སུ་ད་དེའི་གང་ལྟར་སྐད་ཆ་བཤད་སྟངས་དེ་ག་བ་ཡིན་ན་ཁོང་ཚོ་བཤད་དེ་རེད་བ། དེ་འདྲ་སོང་ཙང་ནུབ་ཕྱོགས་རྒྱལ་ཁབ་བཤད་རྒྱུ་ཚང་མ་ཏག་ཏག་དེ་ཡིན་མ་དེ་ལ་ཐོག་དེ་ཁོང་ཚོ་ལ་ནོར་འཁྲུལ་ཡོད་རེད། ཨ་ནི་ཁོང་ཚོ་ལ་ནོར་འཁྲུལ་ཡོད་རྒྱུ་ངོས་འཛིན་བྱེད་ཉེན་ད་ལྟ་དཔེར་ན་ད་ལས་རྒྱ་ནག་ལ་ཚོགས་ཡས་ཀྱི་ཚོགས་འདུ་ཚོ་ནང་ལ་ཡོད་རྒྱུ་ད་རྒྱལ་ཁབ་ཡོངས་རྒྱལ་ཁབ་ཁག་སྲིད་བློན་ཁང་གི་སྲིད་བློན་དང་སྲིད་འཛིན་ཚང་མ་དེ་འདྲ་ལྟ་སྟངས་ཡོད་རེད། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་སྡིངས་ཆ་གལ་ཆེ་དང་དེ་འདྲའི་གང་ལྟར་ཁ་ལོ་ད་ཅིག་གང་ལྟར་ཁ་ལོ་ད་ཅིག་ཚོགས་འདུ་ནང་ལ་ཨ་ནི་པུ་ཏིན་གྱིས་ནི་དེ་འདྲའི་གང་ལྟར་གོ་སྐབས་ལེན་དེ་འདྲའི་གང་ལྟར་པའི་ད་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་ལྟ་དཔེར་ན་ག་ཟེར་དེ་པུ་ཏིན་གྱིས་གོ་སྐབས་ལེན་དང་མ་ལེན་ད་ད་ལས་དེ་འདྲ་ཚོགས་འདུ་དེ་ངོས་ནས་གང་ལྟར་ཅིག་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་རྒྱུ་རེད་འདུག་བ། ག་རེ་ཟེར་ན་ད་ད་ལས་དེ་འདྲ་གང་ལྟར་ཤང་ཧའེ་ཀོ་ཨོ་པ་རེ་ཤན་ཚོགས་འདུ་གལ་ཆེ་ཤོས་ནང་ལ་ཕལ་ཆེར་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཁོང་ཚོ་གི་ཁྱབ་བསྒྲགས་སུ་དང་དེ་འདྲའི་གང་ལྟར་བའི་བསྒྲགས་གཏམ་ཚོར་གང་ཞིག་སྤེལ་ས་མ་རེད་བ། གལ་སྐུ་བས་དེ་ག་ལ་དེ་ག་ལ་ད་ཅིག་བས་དེ་གླེང་སློང་ཞེ་དྲག་བྱས་ས་མ་རེད་བ། དཔེར་ན་གླེང་སློང་བྱས་དང་མ་བྱས་བས་དེ་ཡུཀ་རེན་གྱི་དེར་ད་ཅིག་ཕྱི་སྲིད་ལས་ཁུངས་ཁོ་རང་ཧང་སང་ཞིག་ལ་བས་དེ་ཁོང་ཚོ་དེ་སྤྱི་བཏང་སྡིངས་ཆ་གལ་ཆེ་དང་ཚོགས་འདུ་གལ་ཆེ་རེད། ཡིན་ན་ཁོང་ཚོ་ངོས་ནས་བས་དེ་དེའི་སྒང་ལ་སྐད་ཆ་གང་ཞིག་མ་བཤད། དེ་ཚོ་སྒང་ལ་བས་ག་ལ་ད་ཅིག་བསྒྲགས་གཏམ་ཚོར་གལ་མ་སྤེལ་དེ་བས་དེ་ཧང་སང་ཡ་རེད། འོ་དེ་འདྲའི་གང་ལྟར་བས་གང་ལྟར་སྐད་དེར་ཤོར་བའི་གནས་ཚུལ་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར། ད་ད་ལས་གང་ལྟར་སྡིངས་ཆ་དང་ཚོགས་འདུ་དེ་པུ་ཏིན་ལ་རྒྱབ་སྐྱོར་ཆེ་བ་ནང་དེ་གང་ལྟར་པུ་ཏིན་གྱིས་དེ་འདྲའི་གང་ལྟར་ཁོའི་གོ་སྐབས་ལེན་འདུག་བ། ག་རེ་ཟེར་ན་དཔེར་ན་ཆ་བཞག་ན་ད་ད་ལས་འདི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ནུབ་ཕྱོགས་རྒྱལ་ཁབ་ངོས་ནས་པུ་ཏིན་ག་དུས་ན་ཕར་མཐའ་ལ་སྤེལ་ཐབས་ཤེས་མང་པོ་བྱས་རོ། པུ་ཏིན་གྲོགས་མེད་ཁེར་རྐྱང་བཟོས་ཐབས་ཤེས་མང་པོ་བྱས་རོ། ཡིན་ན་དེ་ལ་ལེགས་གྲུབ་གལ་བྱུང་མ་སོང་ང་། དང་པོ་དེ་ལ་ཁ་སང་པུ་ཏིན་དང་ཁྲམ་ཐུག་སྐབས་སུ་དེའི་སྐབས་སུ་ཁྲམ་ངོས་ནས་ཨ་ནི་པུ་ཏིན་ལ་རྦད་དེ་རེད་མ་རོ་ཁོ་ན་གཏིང་ཚ་སོང་ང་། ད་རྦད་དེ་ཕེབས་བསུ་གྲ་རྒྱས་ཞུས་སོང་། ཨ་ནི་དེ་མཉམ་དུ་ད་ད་ལན་དེ་ད་རྒྱ་ནག་ནང་ལ་པུ་ཏིན་སླེབས་དེ་ཡང་རྒྱ་ནག་གིས་ག་འདྲའི་ཕེབས་བསུ་གྲ་རྒྱས་པོ་ཞུས་སོང་། འོ་དེ་འདྲ་སོང་ཙང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་གསར་པ་ནང་ད་དེ་འདྲ་གལ་རེད་མི་འདུག་ལྡོག་སྟེ་གང་ལྟར་པུ་ཏིན་འདྲ་ལ་ཆ་མཚོན་པ་ན་ཡང་གྲོགས་པོ་གྲོགས་པོ་མང་པོ་འདུག་བ། ད་རྒྱལ་ཁབ་གང་ལྟར་མཐུན་ཕྱོགས་རྒྱལ་ཁབ་མང་པོ་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ད་ལན་ཚོགས་འདུ་ཚོགས་པ་དེ་པུ་ཏིན་ལ་ཡང་རྒྱལ་ཁ་ཤུགས་ཆེ་བོ་ཐོབ་རྒྱུ་དེ་རིང་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ལྟ་ཕལ་ཆེར་ཁ་སང་ཚེས་30་ཡིན་ས་དེ་སྐབས་སུ་ད་དེ་ར་ཤི་ཡའི་ངོས་ནས་ཚུར་ད་ག་ཟེར་དེ་ཡུ་རོབ་སྤྱི་མཐུན་ཚོགས་པ་གང་ལྟར་ད་ཅིག་སྐྱོན་བརྗོད་འདྲ་བོ་བྱས། ད་དེ་སྐྱོན་བརྗོད་དེ་ག་རེ་བྱས་ཟེར་ན་ད་དེ་གང་ལྟར་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ད་གང་ལྟར་ག་དུས་ཡིན་ན་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཐབས་ཤེས་བྱས་ཡོད་བ། ཡང་མ་གང་ལྟར་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཐབས་ཤེས་མང་པོ་བྱས་རེད་བ། དེ་ན་དེ་ཐབས་ཤེས་བྱས་པ་ནང་དེ་གང་ལྟར་ད་དེ་གི་ཐབས་ཤེས་བྱས་ཚོགས་ལ་རྦད་དེ་ཡུ་རོབ་ཀྱིས་རྒྱབ་སྐྱོར་བྱས་མེད་བ། རྒྱབ་སྐྱོར་བྱས་ཙམ་མ་ཡིན་པ་གང་ལྟར་ཡུ་རོབ་ངོས་ནས་དེ་རྦད་དེ་དཀྲུག་ཡས་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ལབ་དེ་གང་ལྟར་བས་སྐྱོན་བརྗོད་བྱས། དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་ད་གསལ་བཤད་གལ་ཆེ་བོ་ཞིག་ག་རེ་ཟེར་ན་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ཅིག་ཡུཀ་རེན་ལ་དམག་རྒྱག་གང་ལྟར་བས་བཙན་འཛུལ་ཞིག་གང་ལྟར་ཅིག་བྱེད་རུང་ད་དེ་གི་བཙན་འཛུལ་དེ་གང་ལྟར་ར་ཤི་ཡ་ཁོ་རང་གི་དམིགས་ཡུལ་དང་ར་ཤི་ཡའི་འཆར་གཞི་ད་དེ་འཆར་གཞི་དེ་མ་འགྲུབ་བར་དུ་གང་ལྟར་དེ་གི་བཙན་འཛུལ་དེ་བྱེད་ཀྱི་རེད། ད་དུང་ཕྱིན་ན་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ཡུ་རོབ་དེ་ཚོ་ཞེ་པོ་ཞིག་བས་སྟངས་འཛིན་བྱས་ཞེ་པོ་ཞིག་ཕར་གང་ལྟར་དཀའ་ངལ་སྤྲད་ན་གང་ལྟར་དེ་འདྲ་བརྟེན་བྱས་ད་ཅིག་ར་ཤི་ཡའི་ངོས་ནས་ཞི་བའི་ཐོག་ནས་གྲོས་བསྡུར་བྱས་ད་གང་ལྟར་དཀའ་ངལ་སེལ་ཁག་པོ་རེད། དེ་ལྡོག་སྟེ་གང་ལྟར་ར་ཤི་ཡ་ཁོ་རང་གི་དམིགས་ཡུལ་དེ་མ་འགྲུབ་བར་དུ་ཨ་ནི་བཙན་འཛུལ་དང་དམག་དེ་རྒྱབ་པས་མིན་དེ་གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་དེ་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ལ་གང་ལྟར་ཚོང་དང་ཁྲལ་ཞེ་པོ་རྒྱག་དེ་རིང་གང་ལྟར་བས་སྲིད་ཇུས་དེར་ཟིན་གྱི་ཡོད་རེད། ད་ཁ་སང་ཟིན་མི་དེ་ད་ལྟའི་ཆར་ཟིན་མེད་གང་ལྟར་གནས་སྟངས་ཅིག་རེད། ད་དེ་གི་གནས་སྟངས་ལ་གཞིགས་བྱས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ད་ཅིག་གསལ་བཤད་ཚོར་གལ་ཆེ་བོ་ག་རེ་བྱས་ཟེར་ན་ད་གང་ལྟར་ཡུ་རོབ་ངོས་ནས་གང་ལ་ག་དུས་ནས་གང་ལྟར་ཨ་རི་མཉམ་དུ་བས་དེ་འབྲེལ་བ་ཡག་པོ་བཞག་ག་ཡང་གང་ལྟར་ཨ་རི་དང་ཡུ་རོབ་ཀྱི་མཐུན་ཕྱོགས་ཡོད་པའི་དེ་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་ཡག་པོ་ཉར་རེ་ཐབས་ཤེས་བྱེད་སོང་། དེ་ན་དེ་གང་ལྟར་ཨ་རི་གི་ནས་བྱེད་ཐུབ་དེ་འདྲ་བྱེད་ཐུབ་རེ་བ་ཡིན། དམིགས་སུ་བཀར་བྱས་ད་ལྟ་ཚེ་ལ་ཨ་རི་དང་ཡུ་རོབ་ཅིག་དཔུང་སྒྲིག་ཡང་མ་གང་ལྟར་ཁོ་གཉིས་མཉམ་རུབ་ལས་ཀ་བྱེད་མ་ཐུབ་ན་གང་ལྟར་ད་ཅིག་གང་ལྟར་དང་པོ་དེ་ལ་ཡུཀ་རེན་ནས་འགོ་ཁྲིད་ཡོད་གང་ལྟར་རྒྱལ་ཁབ་མང་པོ་ལ་དཀའ་ངལ་འཕྲད་ཉེན་ཁ་འདུག་བ། ད་གང་ལྟར་ད་དཔེར་ན་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ཡུཀ་རེན་བཙན་འཛུལ་བྱེད་ཐུབ་ཅིག་བཏང་ཚར་ན་དེ་ཁྲིམས་འགལ་གྱི་ལས་ཀ་རང་རེད་བ། རོ། ད་འདི་གང་ལྟར་ར་ཤི་ཡ་ལ་རྒྱུ་མཚན་རྒྱ་མང་པོ་གཏོང་ཤེས་ཡིན་ན་གང་ལྟར་བཙན་འཛུལ་བྱས་པ་ཙམ་གྱིས་དེ་ནོར་ཚར་བ་ཁོ་མི་གཞན་མ་ས་འཛུལ་སླེབས་རོ། འདི་འདྲ་སོང་ཙང་འདི་འདྲ་ནོར་གི་ཡིན་ན་གང་ལྟར་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་འདུག་བ། ད་ད་ལས་དང་དེ་རྒྱ་ནག་ལ་ཚོགས་འདུ་ཚོགས་ཡ་ད་མཐོང་ཚར་སོང་ང་། ར་ཤི་ཡ་ག་ཟེར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ངོས་ནས་པུ་ཏིན་ག་འདྲ་སེ་གདན་འདྲེན་ཞུས་འདུག་དེ་ལས་གལ་ཆེ་དེ་རྒྱ་གར་སྲིད་བློན་མོ་དི་ངོས་ནས་ག་འདྲ་འབྲེལ་བ་ཡག་པོ་བྱས་ཡོད་འདུག་ག་འདྲས་རྦད་དེ་ལག་པ་ཁོ་བཏང་དཔེ་གཅིག་བྱོས་རོགས། དེ་འདྲའི་སྐབས་སུ་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་ཡོང་ན་ད་ཡུཀ་རེན་ལ་རྒྱབ་སྐྱོར་ཡུཀ་རེན་རྒྱབ་སྐྱོར་ཙམ་མ་ཡིན་པར་ནུབ་ཕྱོགས་རྒྱལ་ཁབ་དེ་དཔུང་སྒྲིག་རོགས། དེ་འདྲ་སོང་ཙང་ཁྲོམ་ངོས་ནས་དེ་སྲིད་ཇུས་ལོག་པ་དེར་ཟིན་གྱི་ཡོད། དེ་འདྲ་ཡང་པའི་རེ་བ་འདྲ་བོ་གཅིག་ཤེས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་གཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ག་རེ་ཟེར་དེ་ ད་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ད་དེ་ད་ལྟ་ཨི་ཟི་རལ་དང་ད་ག་ཟེར་དེ་ད་ལྟ་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། ད་ལྟ་ཨི་ཟི་རལ་དང་ཨ་ནི་ག་རེ་ཟེར་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་ཕལ་ཆེར་1་དེ་ཉིན་ཟེར་ཏེ་འདི་ད་ལྟ་དེ་ཡུ་རོབ་རྒྱལ་ཁབ་ད་ལྟ་སྦེལ་ཇམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ཨ་ནི་ཁོང་ཚོ་ངོས་ནས་ཁོ་ལ་ད་ཅིག་པེ་ལི་སི་ཐན་ལབ་མཁན་རྒྱལ་ཁབ་དེ་གང་ལྟར་ངོས་འཛིན་བྱས་མེད་དེ་རེད། གང་ལྟར་བས་ཟེར་དེ་རེད་ཟེར་བྱས་ཙང་མ་ཡིན་དེ་གི་མཉམ་དུ་དེ་རྒྱལ་ཁབ་དེ་ངོས་ནས་ཨ་ནི་ཕ་ཨི་ཟི་རལ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་བཟོ་འདྲ་བཏང་ཡིན་པ་དེ་རེད། གང་ལྟར་བས། གསལ་བསྒྲགས་ཤིག་གང་ལྟར་བྱས། དམིགས་བསལ་ད་ཁ་ལོ་ད་ཅིག་དཔལ་འབྱོར་ཉེས་པ་བཏང་ཡང་རྦད་དེ་ད་ལྟ་ལམ་སང་བཏང་མཁན་མ་རེད། དེ་ལས་ལྡོག་སྟེ་ད་དང་པོ་དེ་ལ་གང་ལྟར་ཧ་མ་སི་ངོས་ནས་ཨ་ནི་ཁོང་ཚོ་གི་ཟིན་སྐྱོ་དེ་རེད། ད་ཅིག་ཨི་ཟི་རལ་མི་མང་ཚང་མ་སླེབས་ཡོད་ན་དེ་སྐབས་སུ་གཞི་ནས་ད་སྦེལ་ཇམ་ངོས་ནས་ཨི་ཟི་རལ་ཕར་གང་ལྟར་དཔལ་འབྱོར་གྱི་ཉེས་པ་དེར་བཏང་ཡིན་པས་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་དེ་ཡིན་དུས་གནས་ཚུལ་ཡང་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ་ད་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ད་མ་འོངས་པ་གང་ལྟར་གྷ་ཟ་གི་གནས་སྟངས་ཡང་གྷ་ཟ་དེ་ག་འདྲ་བཟོ་དགོས་འདུག་ལ་དེ་ག་ལ་ཁོ་རང་ད་ཅིག་འཆར་གཞི་དེ་འཆར་གཞི་ག་དེ་ཟེར་ན་ད་དེ་ད་གྷ་ཟ་ནང་ལ་ཡོད་མཁན་ནི་པེ་ལི་སི་ཐན་མི་མང་ཚོ་ད་རྒྱལ་ཁབ་གཞན་མ་ཡང་ས་ཆ་གཞན་མ་ལ་གང་ལྟར་བས་གནས་སྤོ་བྱས་ཡིན་པ། ཨ་ནི་དེ་གི་མཉམ་དུ་གྷ་ཟ་དེ་ག་ལ་བས་དེ་ཞེ་བོ་ཅིག་ད་གང་ལྟར་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་དེ་འདྲ་གང་ལྟར་བས་ས་ཆ་བཟོ་འདྲ་བཟོ་ཡ་ཡིན་པ་ཡང་དེ་འདྲ་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་ཡིན་ན་དེ་འདྲ་གི་གསལ་བསྒྲགས་བྱས་ན་ད་དེ་ད་ལྟ་ག་རེ་ཟེར་དེ། ད་ལྟ་ཌོ་ནལ་ཁྲོམ་གི་འཆར་གཞི་ཚོ་ལ་ནི་ད་ལྟ་ག་རེ་ཟེར་དེ། ཧ་མ་སི་ནས་རྒྱབ་སྐྱོར་གང་ཡང་མེད། དེ་ལོག་ཏུ་གང་ལྟར་ཧ་མ་སི་འགྲེལ་བཤད་བྱས་ན་ད་ཌོ་ནལ་ཁྲོམ་བསམ་པ་ནང་ལྟར་གི་བས་དེ་གྷ་ཟ་ལ་བཙོང་ཡ་དེ་གང་ཡང་མ་རེད། སོ་དེ་འདྲ་སོང་ཙང་དེ་ཡོང་གི་མ་རེད་ལ་དེ་འདྲ་ཡང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། དེ་བཞིན་དེ་ཡིན་པ་ཙང་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ན་བཙན་འཛུལ་བྱས་མ་ག་ད་གྷ་ཟ་ན་གང་ལྟར་བས་ད་ཅིག་སྲིད་ཇུས་ཅིག་ཟིན་གྱི་རེད། ད་དེ་གི་བཙན་འཛུལ་དང་སྲིད་ཇུས་ཟིན་ནས་སུ་ད་གང་ད་ལྟ་ཟེར་ལ་བས་དེ་གང་ལྟར་ད་ཅིག་མི་རིགས་སྡེབ་གསོད་བྱས་སྲིད་ཇུས་རེད་ཅེས། ད་ཅིག་ད་ཨི་ཟི་རལ་ད་དེ་ཁས་ལེན་བྱེད་ཀྱི་ཡོད་མ་ཡིན་ན་ཁས་ལེན་མ་བྱས་གང་ལྟར་ད་ཅིག་སྲིད་ཇུས་བཏིང་སྟངས་གང་ལྟར་ཕ་གི་ན་ལས་ཀ་ཤ་ཚང་མ་ལ་ལྟ་ཡི་སྐབས་སུ་གང་ལྟར་མི་རིགས་སྡེབ་གསོད་ཀྱི་ལས་ཀ་བྱེད་འོས་གང་ལྟར་མི་རིགས་སྡེབ་གསོད་ཀྱི་དེ་འདྲའི་གང་ལྟར་བས་ལས་འགུལ་སྤེལ་གྱི་ཡོད་པ་དེ་ད་གང་ལྟར་ཁྲིམས་ཐོག་ནས་བས་ར་སྤྲོད་བྱེད་ཐུབ་ཀྱི་འདུག་ལབ། ད་དེ་ར་སྤྲོད་བྱེད་ནས་བས་གང་ལྟར་ད་ཅིག་མི་རིགས་སྡེབ་གསོད་བྱེད་མཁན་དེ་འདྲའི་གང་ལྟར་བས་འགྲོ་སྟངས་སུ་གང་ལ་ཉམས་ཞིབ་བྱེད་མཁན་གང་ལྟར་མཁས་དབང་དང་དེ་འདྲ་ཚོགས་པ་མང་པོ་རེད། དེ་འདྲ་བསྡོམས་ཕལ་ཆེར་མཁས་དབང་པ་དེ་བས་ཕལ་ཆེར་20་ལས་བརྒལ་བའི་ད་གང་ལྟར་དེ་རེད་ཤག་ལ། ད་རྒྱབ་སྐྱོར་ག་རེ་ཟེར་ན་ད་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་མི་རིགས་སྡེབ་གསོད་ཀྱི་ལས་ཀ་དེར་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ཡང་ག་ལ་ད་ཅིག་གསལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། དེ་བཞིན་དེ་ཉིན་ཁ་ཟེར་ད་དེ་ད་ལྟ་ཨི་ཟི་རལ་ངོས་ནས་ད་ཅིག་ད་ལྟ་གྷ་ཟ་ནང་ལ་ད་ཅིག་ཉི་མ་ཉི་མ་ལ་གཏོར་སྐྱོན་དང་ཡང་ཉི་མ་གང་ལྟར་བས་བཙན་འཛུལ་ཞིག་ད་དེ་ཡང་གང་ལྟར་དེ་ཤལ་མུ་དེ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའི་དེང་དུས་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་ག་ཟེར་དེ་ད་སང་ཉིན་གནངས་ཉིན་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་བཟོ་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ད་ཡང་སང་ཉིན་གནངས་ཉིན་མཇལ་ཡོང་།